དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་གཙོ་བོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ཤར་ཕྱོགས་གྲོང་ཁྱེར་བོ་སི་ཊོན་གྱི་ནང་ལ་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པའི་གནས་ཚུལ་ཞིབ་ཕྲ་ཞུ་རྒྱུ་ཡིན། ཡིན་ནའི་འདི་སྔོན་ལ་བོད་མདོ་སྨད་ས་ཁུལ་གྱི་ནང་ལ་སློབ་ཕྲུག་ཚོས་རྒྱ་ནག་གི་སྲིད་བྱུས་ལ་ངོ་རྒོལ་བྱས་ཡོད་པའི་གནས་ཚུལ་དང་། དེ་བཞིན་ཨ་མདོ་བླ་བྲང་གི་དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་རྒྱ་ནག་གི་འཛིན་བཟུང་འོག་ནས་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་པའི་སྐོར་ལ། འདི་གའི་ལས་བྱེད་པད་མ་རྡོ་རྗེ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་རོགས་གནང་། མདོ་སྨད་བླ་བྲང་ས་ཁུལ་གྱི་བསང་ཆུ་རྫོང་བོད་རིགས་སློབ་ཆུང་གི་སློབ་ཕྲུག་བརྒྱ་ཕྲག་མང་པོ་ཞིག་གིས་བདུན་ཕྲག་སྔོན་མའི་ནང་རྔམ་སྟོན་ཁྲོམ་སྐོར་བྱས་ཏེ། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་སྐུ་ཚེ་བརྟན་པར་ཤོག་ཟེར་བ་དང་། བོད་རང་བཙན་ཡིན་ཟེར་བ་སོགས་ཀྱི་སྐད་འབོད་བྱས་ཡོད། ལོ་10ཐམ་པ་ནས་17བར་གྱི་སློབ་ཕྲུག་འདི་དག་གིས་གཟའ་ཕུར་བུའི་ཉིན་རྒྱབ་ཁུག་གི་ནང་དུ་དྲིལ་སྒྲོག་ཡི་གེ་མང་དུ་ཁུར་ཏེ། ལམ་བར་ནས་མང་ཚོགས་ལ་འགྲེམས་སྤེལ་བྱས་པ་དང་། སློབ་མ་ཁག་ཅིག་བཀག་ཉར་བྱས་ཏེ་ཕྱི་ཉིན་གློད་གྲོལ་བཏང་ནས། ཕ་མ་མང་པོ་ཞིག་ལ་ཁག་ཐེག་ཡི་གེ་འབྲི་རུ་བཅུག་ཡོད་ཟེར། བླ་བྲང་ས་གནས་གཞུང་གིས་བོད་ཀྱི་སློབ་གྲྭ་ཁག་ཅིག་ལ་51དུས་ཆེན་ཟེར་བའི་རྒྱ་ནག་གི་གཞུང་འབྲེལ་གུང་སེང་ཀྱང་མེད་པ་བཟོས་ནས། ད་ལྟ་དོ་དམ་བྱེད་བཞིན་པ་རེད། བདུན་ཕྲག་གཅིག་ཙམ་གྱི་སྔོན་ཏེ། ཕྱི་ཟླ་4པའི་ཚེས་24གི་ཉིན། བླ་བྲང་ས་ཁུལ་གྱི་བསང་ཆུ་རྫོང་བོད་ཡིག་སློབ་འབྲིང་གི་སློབ་ཕྲུག་300ལྷག་གིས་ངོ་རྒོལ་སྐད་འབོད་བྱས་ནས། ཕྱི་ལོགས་ནས་ཡོང་མཁན་རྣམས་ཀྱིས་ས་གནས་ཀྱི་སློབ་ཕྲུག་གི་ཟ་སྐལ་འཕྲོག་པར་ངོ་རྒོལ་དང་། ༸གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པར་ཤོག་ཅེས་སྐད་འབོད་བྱས་ཡོད། དེ་ཡང་ས་གནས་ཀྱི་ཀན་ལྷོ་བོད་ཡིག་ཚགས་པར་ཟེར་བའི་སྟེང་དུ། ཕྱི་ཟླ་4པའི་ཚེས་15འི་ཉིན། ཏཱ་ལའི་བླ་མ་ཐར་ས་མེད་ཟེར་བའི་རྩོམ་ཡིག་ཅིག་བཀོད་དེ། ༸གོང་ས་མཆོག་ལ་མཚན་སྨད་བྱས་ཡོད་པ་དང་། ས་གནས་གཞུང་གིས་ཚགས་པར་དེ་སློབ་ཕྲུག་དག་ལ་སྤྲད་ནས་སློབ་སྦྱོང་བྱེད་དགོས་པའི་བཙན་བཀའ་བཏང་བ་སོགས་ལ་བརྟེན། སློབ་ཕྲུག་རྣམས་ཀྱིས་མ་བཟོད་པར་སྐད་འབོད་བྱས་པ་རེད། དོན་རྐྱེན་འདི་གཉིས་ཀའི་ནང་ཉེན་རྟོག་མི་སྣ་དང་དམག་དཔུང་གཉིས་ཀས་དྲག་པོའི་མཚོན་ཆ་བཀོལ་མེད་པར་ཞི་འཇམ་གྱིས་བཀག་འགོག་བྱེད་ཐབས་བྱས་པ་དང་། སློབ་གྲྭའི་ཕྱི་ནང་དུ་ཐོན་པའི་སྐབས་སུ་ཐོ་འགོད་བྱེད་དགོས་པའི་སྒྲིག་ཁྲིམས་བཟོས་ནས། 51གུང་སེང་གི་སྐབས་སུ་དམ་དྲག་བྱས་ཡོད་པ་རེད། སློབ་ཕྲུག་ཚང་མས་ད་རུང་མང་གཙོ་དང་ཞི་བདེ། རང་དབང་དགོས་ཤིང་། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཕྱིར་བོད་དུ་གདན་འདྲེན་བྱེད་དགོས་ཟེར་བ་སོགས་ཀྱི་སྐད་འབོད་བྱས་ཡོད། ཡང་དེ་བཞིན་དུ་བླ་བྲང་བཀྲ་ཤིས་འཁྱིལ་གྱི་དགེ་འདུན་པ་འཇིགས་མེད་ལགས་ཀྱིས་བཀག་ཉར་ཁང་དུ་སྡུག་སྦྱོར་མནར་གཅོད་བཏང་ཚུལ་སོགས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལམ་ནས་གསལ་བཤད་བྱས་པའི་རྗེས་སུ། རྒྱ་ནག་གཞུང་གིས་ཁོ་རང་ཕྱི་ཟླ་11པའི་ཚེས་4གི་ཉིན་བསྐྱར་དུ་འཛིན་བཟུང་བཀག་ཉར་བྱས་པ་རེད། ཁོང་གི་གཉེན་ཉེ་རྣམས་ཀྱིས་ད་རག་བར་དུ་ཁོ་རང་ས་ཆ་གང་དུ་བཀག་ཉར་བྱས་པ་ཤེས་མེད་ན་ཡང་། གཟའ་ཉི་མའི་ཉིན་ཁོང་གློད་གྲོལ་ཐོབ་སྟེ། བླ་བྲང་བཀྲ་ཤིས་འཁྱིལ་དུ་སླེབས་ཡོད་པ་དང་། གཟུགས་པོ་བདེ་ཐང་ཡག་པོ་ཡོད་པའི་གནས་ཚུལ་ཐོན་ཡོད། ཡིན་ན་ཡང་ཁོང་ལ་ནག་ཉེས་ག་རེ་བཙུགས་པ་དང་། གནས་སྟངས་ག་འདྲ་ཞིག་གི་འོག་གློད་གྲོལ་བཏང་བའི་གནས་ཚུལ་ནི་ད་རུང་གསལ་བོ་མེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཨ་མི་རི་ཀའི་ནུབ་ཕྱོགས་མངའ་ཁུལ་གྱི་ནང་ལ་མཛད་འཕྲིན་རྒྱ་ཆེ་གྲུབ་པའི་རྗེས་སུ། ཉེ་ཆར་གཟའ་འཁོར་འདིའི་དུས་རིང་ལ་ཨ་མི་རི་ཀའི་ཤར་ཕྱོགས་གྲོང་ཁྱེར་བོ་སི་ཊོན་གྱི་ནང་ལ། འཛམ་གླིང་གི་ནང་སྙན་གྲགས་ཅན་གྱི་ཧར་ཝར་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་སློབ་ཕྲུག་དང་མང་ཚོགས་ལ་གསུང་ཆོས་དང་གསུང་བཤད་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པའི་གནས་ཚུལ་ཞིག་གསན་རོགས་གནང་། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ཤར་ཕྱོགས་གྲོང་ཁྱེར་བོ་སི་ཊོན་གྱི་ནང་ཉི་མ་བཞིའི་མཛད་རིམ་ཁག་དབུ་འཛུགས་མཛད་དེ། ཕྱི་ཚེས་30རེས་གཟའ་ཕུར་བུའི་ཉིན་མོ། འཛམ་གླིང་གི་ནང་སྙན་གྲགས་ཅན་ཧར་ཝར་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོའི་ཡེ་ཤུའི་ཆོས་ཁང་དུ། མཐོ་སློབ་དེའི་འགོ་འཛིན་དང་དགེ་སློབ་ཚོར། འགྲོ་བ་མིའི་སེམས་རྒྱུད་འདུལ་ཐབས་དང་ཤེས་ཡོན་གྱི་དབར་འབྲེལ་བའི་བརྗོད་གཞིའི་ཐོག་ལ་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། གོང་ས་མཆོག་གིས་མི་ལ་ཤེས་ཡོན་ཁོ་ནས་འགྲིག་ཐབས་མེད་པས་ནང་སེམས་རྒྱུད་བཟང་པོ་དགོས་རྒྱུ་གལ་ཆེན་པོ་ཡིན་ལུགས་གསུངས་ཡོད་པ་རེད། I think Bill Gates, I don't know Bill Gates himself, I think very interesting. དེ་ཡང་གོང་ས་མཆོག་གིས་འཛམ་གླིང་གི་ནང་ཡོངས་གྲགས་ཅན་ཨོ་ས་མ་བིན་ལ་ཏན་དཔེ་མཚོན་དུ་དྲངས་ནས། མི་དེ་ཤེས་རིག་ཧ་ཅང་རྣོ་བ་ཞིག་ཡིན་སྲིད་ཀྱི་རེད། དེ་མིན་ཁོ་པས་འཆར་གཞི་གོ་རིམ་ལྡན་པའི་སྒོ་ནས་ཉེན་ཚབས་ཆེ་བ་དང་གཏོར་བཤིག་གི་གནོད་སྐྱོན་དེ་འདྲ་ཞིག་བྱེད་ཐུབ་ཀྱི་མ་རེད་ཅེས་དང་། དེར་བརྟེན་མི་དེ་ལ་ཤེས་ཡོན་ཡོད་ཀྱང་ནང་སེམས་མི་བདེ་བའི་དབང་གིས་དེ་ལྟར་བྱས་ཡོད་པས། དེར་བརྟེན་མིའི་ཀླད་པ་ཡར་རྒྱས་ཁོ་ནས་ནང་སེམས་ལ་བདེ་བ་བསྐྲུན་གྱི་མེད་པ་དེ་གསལ་པོ་བྱུང་ཡོད་ཅེས་གསུངས་ཡོད་པ་རེད། ཡང་དེའི་ཉིན་མོ་ཧར་ཝར་མཐོ་རིམ་གཙུག་ལག་སློབ་གྲྭའི་ཡེ་ཤུའི་ཆོས་ཁང་གི་མདུན་གྱི་སྒོ་རའི་ནང་དུ་སྟག་ཤིང་སྡོང་པོ་ཞིག་འདེབས་འཛུགས་གནང་སྟེ། གོང་ས་མཆོག་གིས་འཛམ་གླིང་གི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་དོན་དུ་ཐུགས་ཁུར་མཛད་བཞེས་གནང་བཞིན་པ་དེར་ཆེ་བསྟོད་ཞུས་ཡོད་པ་རེད། With this tree planted here today, Harvard recognizes His Holiness the Dalai Lama. ཤིང་སྡོང་དེ་བཙུགས་པའི་ཐོག་ནས་གོང་ས་མཆོག་གིས་གནའ་རབས་ཀྱི་ཤེས་རབ་དེ་དེང་དུས་མི་ཚེའི་ནང་ལ་སློབ་སྤེལ་གནང་བ་དེ་མི་རབས་ནས་མི་རབས་བསྟུད་ནས་དར་ཁྱབ་ཡོང་བའི་རེ་བ་བྱེད་བཞིན་དུ་ཧར་ཝར་མཐོ་སློབ་འདི་ཡིས་གོང་ས་མཆོག་ལ་ཆེ་བསྟོད་ཞུ་གི་ཡོད། གོང་ས་མཆོག་གིས་དེང་དུས་བཟོ་ལས་འཕྲུལ་འཁོར་ཅན་གྱི་གནས་སྟངས་འདི་དག་གིས་མི་རྣམས་རང་བཞིན་འབྱུང་བའི་ཁོར་ཡུག་དང་འབྲེལ་བ་རྒྱང་ཐག་རིང་དུ་གཏོང་གི་ཡོད་ཅེས་གསུངས་ཡོད་པ་རེད། The trees and flowers always bring us སྔོ་ལྗང་རྩི་ཤིང་དང་མེ་ཏོག་གིས་ང་ཚོ་མི་རྣམས་རང་བཞིན་འབྱུང་བའི་ཁམས་ཀྱི་ཆ་ཤས་ཤིག་ཡིན་པ་དྲན་གསོ་བྱེད་ཀྱི་ཡོད་རེད། མཐའ་དོན་དུ་ང་ཚོ་ཚང་མ་རང་བཞིན་འབྱུང་བའི་ཁམས་འདིའི་ཆ་ཤས་ཤིག་རེད། Because ultimately we are part of the nature. དེ་ནས། ༸གོང་ས་མཆོག་གི་མཛད་རིམ་གལ་ཆེན་གཞན་ཞིག་ནི་བོ་སི་ཊོན་དུ་ཡོད་པའི་སྙན་གྲགས་ཅན་Massachusetts Institute of Technologyའམ་མེ་སི་ཅུ་སེ་མངའ་སྡེའི་འཕྲུལ་ལས་རིག་རྩལ་གྱི་གཙུག་ལག་སློབ་གཉེར་ཁང་དུ་༸གོང་ས་ཆེན་པོ་མཆོག་གི་མཚན་ཐོག་ཏུ་ཀུན་སྤྱོད་རིག་པའི་ཉམས་ཞིབ་བསྟི་གནས་ཁང་ཞིག་དབུ་འབྱེད་གནང་ཡོད་པ་རེད། དེ་ཡང་ཐོག་མར་མཐོ་སློབ་ཀྱི་གཙོ་འཛིན་གྱིས་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད། The commitment for our community to give voice to inquiry and dialogue on ethics and values. ཁོང་གིས། འགྲོ་བ་མིའི་བཟང་སྤྱོད་དང་རྩ་ཆེའི་རིན་ཐང་གི་ཐོག་ལ་༸གོང་ས་ཏཱ་ལའི་བླ་མ་མཆོག་གི་རླབས་ཆེན་དབུ་ཁྲིད་ཀྱི་མཚན་མཐོང་ལ་ང་ཚོས་ཆེ་བསྟོད་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་བཟང་སྤྱོད་དང་འགོ་ཁྲིད་ཀྱི་ཁྱད་ཆོས་དང་འབྲེལ་བའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་ཉན་མཁན་སློབ་ཕྲུག་ཚོས་༸གོང་ས་མཆོག་གི་གསུང་བཤད་གསན་རྒྱུར་དགའ་མོས་དང་རེ་སྒུག་ཧ་ཅང་ཆེན་པོ་བྱས་ཡོད་པ་རེད། མཐོ་སློབ་འདིའི་ནང་ལ་ཆོས་ལུགས་དང་ཀུན་སྤྱོད། སྲིད་དོན་རིག་པའི་སློབ་གཉེར་བ་ཨོ་སི་ཊིན་གྱིས་བརྗོད་དོན། Primarily because I'm just really ངས་ཏཱ་ལའི་བླ་མའི་མཛད་འཕྲིན་ལ་གུས་བརྩི་ཆེན་པོ་ཞུ་གི་ཡོད། ཡང་བུ་མོ་སཱ་མ་མ་ལིག་གིས་བརྗོད་དོན། And I'm very excited to be here. I just got last minute tickets and I think it's ང་རང་དགའ་ཚོར་ཆེན་པོ་འདུག་༸གོང་ས་ཏཱ་ལའི་བླ་མ་ནས་སེམས་འགུལ་ཆེ་བའི་གསུང་བཤད་ཉན་རྒྱུའི་གོ་སྐབས་བྱུང་བར་དགའ་ཚོར་ཆེན་པོ་འདུག་ཡང་དཔལ་འབྱོར་རིག་གནས་སློབ་གཉེར་བ་བྷ་རན་གྱིས་བརྗོད་དོན། And it was interesting to hear the Dalai Lama speak about current problems that we're facing. ཁོང་གིས། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་དེང་དུས་འཛམ་གླིང་གི་ནང་དཀའ་རྙོག་སྤྱི་དང་ལྷག་པར་དུ་དཔལ་འབྱོར་དཀའ་རྙོག་གི་སྐོར་ལ་གསུང་བཤད་གནང་སྐབས། དཀའ་རྙོག་འདིའི་རྒྱུ་རྐྱེན་ཇི་ཡིན་དང་མ་འོངས་པར་འདིའི་རིགས་མི་ཡོང་བར་སྔོན་འགོག་བྱེད་རྒྱུར་ཡ་རབས་བཟང་སྤྱོད་ཀྱི་སྐོར་ལ་སློབ་ཁྲིད་བྱེད་དགོས་ལུགས་གསུངས་པ་དང་། དེ་བཞིན་མིའི་སྤྱི་ཚོགས་འདི་རྒྱལ་ཁབ་ནང་ཁུལ་ཙམ་མ་ཡིན་པར་རྒྱལ་སྤྱིའི་ཁྱིམ་ཚང་ཆེན་པོ་ཞིག་ཏུ་འགྱུར་ཐབས་བྱེད་དགོས་གསུངས་པ་འདིས་ང་རང་ལ་སེམས་ཚོར་ཧ་ཅང་ཆེན་པོ་བྱུང་།